ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་གི་བོད་ཟླ་9པའི་གི་ཚེས་19དང་། ཕྱི་ལོ་2015ལོའི་གི་ཟླ་བ་10པའི་ཚེས་31། རེས་གཟའ་སྤེན་པའི་གི་བརྙན་འཕྲིན་གྱི་ལས་རིམ་དང་གསར་འགྱུར་ཁག་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཐེངས་འདི་གི་བརྙན་འཕྲིན་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་དམ་པ་ཨབ་དུལ་ཀ་ལམ་གྱི་མཚན་ཐོག་གི་སྤྱི་ཚོགས་ཀྱི་བྱ་དགའ་དེ་གནང་རྒྱུ་དང་། བོད་མདོ་སྨད་རེབ་གོང་གི་རི་བོ་དགོན་པའི་གི་དགེ་འདུན་པ་རྣམས་ཀྱིས་རྒྱ་ནག་གི་རྒྱལ་གཅེས་ཆོས་གཅེས་ལས་འཆར་ལ་མ་འདོད་པའི་རྣམ་འགྱུར་བསྟན་པའི་གསར་འགྱུར་དང་། དཔྱད་གླེང་གི་ལེ་ཚན་སོགས་ངོ་སྤྲོད་ཞུ་རྒྱུ་ཡོད། དང་པོ་གསར་འགྱུར་ཁག་ངོ་སྤྲོད་ཞུ་གི་ཡིན། རྒྱ་གར་གྱི་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་གྱི་མཚན་ཐོག་གི་སྤྱི་ཚོགས་ཀྱི་ཞབས་ཞུ་བྱ་དགའ་དེ། འདི་ལོའི་ཕྱི་ཟླ་11པའི་ཚེས་9ཉིན་རྒྱ་གར་གྱི་ལྷོ་ཕྱོགས་ཏཱ་མིལ་ནཱ་ཌུ་མངའ་སྡེ་གི་རྒྱལ་ས་ཅེན་ནའི་ནང་དུ་ཐེངས་དང་པོ་གནང་གཏན་འཁེལ་གནང་ཡོད་ཅིང་། བྱ་དགའི་གི་ཚོགས་ཆུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་འཛིན་དམ་པ་གཉིས་ཞི་བདེ་དང་སྤྱི་ཚོགས་ཕན་བདེ་བསྐྲུན་ཐབས་ཀྱི་དགོངས་ཚུལ་མཐུན་པ་མ་ཟད། སྲིད་འཛིན་དམ་པ་དེ་ཉིད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཞི་བདེ་མཚོན་བྱེད་ཀྱི་སྐྱེས་བུ་དམ་པ་ཞིག་ཡིན་པར་ངོས་འཛིན་གནང་ཡོད་པའི་རྒྱུ་མཚན་གྱིས་གདན་འདྲེན་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་ཡོད་པ་རེད་འདུག་བྱ་དགའ་དེ་ཡང་མི་སྒེར་པ་དང་ཚོགས་པ་གང་རུང་ཞིག་གིས་ཤིང་ནགས་འདེབས་འཛུགས་དང་ཉལ་ཐ་དང་ཆང་རག་གི་དཀའ་ངལ་ཡོད་པ་རྣམས་སེལ་ཐབས་བྱས་པ་དང་། ཆུའི་འབྱུང་ཁུངས་ལ་སྲུང་སྐྱོབ་བྱས་པ་དང་ཉམས་གསོ་སོགས་ཀྱི་བྱས་རྗེས་འཇོག་མཁན་ལ་ཕུལ་རྒྱུ་གི་བྱ་དགའ་ཞིག་ཡིན་པ་རེད་འདུག་དེ་ནས་ཨ་མི་རི་ཀའི་གི་གྲོང་ཁྱེར་ཧྥི་ལ་ཌེལ་ཕི་ཡའི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ལྟར་ས་གནས་ཀྱི་སློབ་ཕྲུག་རྣམས་ཀྱིས་བྱམས་བརྩེའི་ཉིན་མོ་ཞེས་པའི་ལས་རིམ་ནང་དུ་མཉམ་ཞུགས་གནང་ཡོད་པའི་སྐོར་ང་ཚོའི་གི་གསར་འགོད་པ་ཉི་མ་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་སྙན་གྲགས་ཆེ་བའི་རང་དབང་གཟེངས་རྟགས་ཞེས་པ་དེ་ཨ་མི་རི་ཀའི་རྒྱལ་ས་རྙིང་པ་དང་། ཨ་རིའི་ལོ་རྒྱུས་ལྡན་པའི་ས་གནས་ཧྥི་ལི་ཌེལ་ཕི་ཡ་ནང་འབུལ་བཞེས་མཛད་པའི་མཛད་སྒོ་ཚོགས་པའི་རྗེས་ཏེ། ཚེས་27ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། བྱམས་བརྩེ་གོང་འཕེལ་གཏོང་ཆེད་བྱམས་བརྩེའི་ཉིན་མོ་ཞེས་པ་ཡང་སྲུང་བརྩི་ཞུས་ཡོད་པ་རེད། དེའི་སྐོར་ལ་གྲོང་ཁྱེར་ཧྥི་ལི་ཌེལ་ཕི་ཡ་ནང་དུ་ཆགས་པའི་སྤྱན་རས་གཟིགས་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་བློ་བཟང་བསམ་གཏན་ལགས་ཀྱིས་ངོ་སྤྲོད་གནང་དོན་ལ། སྐྱབས་མགོན་རིན་པོ་ཆེ་སྔོན་མའི་ཆ་བཞག་ད་ལྟའི་ཁ་སང་ཚེས་27ཉིན་ཆིབས་བསྒྱུར་གནང་གི་ཡོད་པ་ཡིན་ཙང་། གྲོང་སྡེ་ལས་ཁུངས་དང་ཨ་ནི་ད་ག་ད་ས་གནས་ཧྥི་ལི་ཌེལ་ཕི་ཡ་མི་མང་ད་ག་ནང་བཞིན་སློབ་ཕྲུག་ཚོས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་ལ་ང་རང་ཚོའི་ས་གནས་ནས་ག་རེ་ཞུ་ཐུབ་ཡ་ཡོད་རེད་པས། དེ་འདྲ་ཞིག་ང་ཚོ་ཁ་སང་ཐོག་མར་འཆར་གཞི་བཏིང་ཡོང་དུས་དེ་འདྲ་ཞིག་ཕར་ཚུར་དགོངས་འཆར་བྱུང་། ཨ་ནི་དགོངས་འཆར་བྱུང་པ་ཡིན་ཙང་ཨ་ནི་གྲོང་སྡེ་ལས་ཁུངས་རེད། ཨ་ནི་ང་རང་ཚོའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ནང་པའི་ཆོས་ཚོགས་ཐུན་མོང་ཐོག་ནས་ད་ལྟ་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞུ་ཡས་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་མཐུན་པའི་ཅིག་ང་རང་ཚོ་ས་གནས་ནས་ཅིག་སྒྲུབ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་བྱམས་བརྩེ་གི་ཉིན་མོ་ཞིག་སྲུང་བརྩི་ཞུས་བྱས་དེའི་ཉིན་མོ་དེ་སློབ་ཕྲུག་ཡོངས་རྫོགས་པ་ས་གནས་ད་ཧྥི་ལི་ཌེལ་ཕི་ཡ་ནང་ལ་སློབ་གྲྭ་མང་པོ་ཞིག་ཡོད་པ་ཡིན་ཙང་དེ་ཚོའི་ཐོག་ནས་སློབ་ཕྲུག་སོ་སོ་སོ་གིས་ཨ་ནི་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་དར་ལྕོག་ད་ག་འགྲེམས་སྤེལ་ཞུས་བྱས་དེའི་ནང་ལ་ཨ་ནི་སོ་སོ་སོ་གི་དགོངས་ཚུལ་དང་ཞི་བདེ་དང་སྨོན་ལམ་གྱི་དེ་འདྲ་བྱས་བྱས་ཨ་ནི་གྲོང་སྡེ་ལས་ཁུངས་ལ་འགྲེམས་སྤེལ་ཞུས་ན་དེ་ཚོ་དེ་འདྲ་ཅིག་ཐོག་མར་ང་ཚོ་དགོངས་ཚུལ་བྱུང་བ་རེད། དགོངས་ཚུལ་བྱུང་བ་གཞིར་བཟུང་གིས་ཨ་ནི་གྲོང་སྡེ་ལས་ཁུངས་ད་ལྟ་མེ་ཡོར་ཨ་ནི་ཁོ་རང་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་ཀྱི་ལས་བྱེད་མང་པོ་ཅིག་ནས་མཐུན་འགྱུར་ཨ་ནི་གལ་ཆེ་ཤོས་དེ་ཨ་ནི་སློབ་གྲྭ་ཆེ་ཁག་མང་པོ་ཅིག་ནས་དེ་ཡ་མཐུན་འགྱུར་དང་རོགས་རམ་འོ་དེ་འདྲ་བྱས་བྱས་ད་ག་འདྲ་ཁ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་ད་དེ་སྙིང་དོན་ཨ་ནི་གཞན་ཕན་དང་བྱམས་བརྩེ་གོང་འཕེལ་བཏང་ཡ་དེ་ཨ་ནི་ད་ང་ཚོ་མང་ཚོགས་ཐོག་ལ་ཕར་ཁྱབ་སྤེལ་ཞུ་ཡ་ཟེར་ན་མི་འདུག་འོ་དེ་འདྲ་ཅིག་ཞུས་པ་རེད་ལགས། ཚེས་27འདི་དུས་ཚོད་འདི་ཡག་པོ་ཞེ་པོ་ཅིག་འཁེལ་ཤག་ཧྥི་ལི་ཌེལ་ཕི་ཡ་གྲོང་ཁྱེར་དབུ་བརྙེས་ནས་ལོ་333འཁོར་བའི་དུས་ཆེན་ཏག་ཏག་དེ་འཁེལ་ཡོང་གི་འདུག་དེ་འདྲ་ཡིན་དུས་གནད་འགག་རུ་མང་པོ་ཅིག་ལ་བརྩིས་བྱས་བྱམས་བརྩེ་གི་ཉིན་མོ་དེ་སྲུང་བརྩི་འདུག་ཞུས་པ་རེད་ལགས། སྐྱབས་མགོན་རིན་པོ་ཆེ་རང་དབང་གཟེངས་རྟགས་ཕུལ་དགོས་རྒྱུ་མཚན་དེ་ཡང་ད་ལྟ་དེ་རྩ་ཁྲིམས་བསྟི་གནས་ཁང་དང་ད་ལྟ་ས་གནས་ཆེས་མཐོའི་མི་སྣ་མང་པོ་ཅིག་གིས་བོད་མི་རིགས་འདི་ད་ལྟ་རང་དབང་ཤོར་བསྡད་པའི་གནས་ཚུལ་ཅིག་དང་། ལོ་རྒྱུས་ཀྱི་ཆ་ནས་ང་ཚོ་ཅིག་ཐབས་སྐྱོ་པོ་སྒང་ལ་བསྡད་ཡོད་པ་ཡིན་ཚུལ་དངོས་གནས་དྲང་གནས་ད་ཅིག་ཞེ་པོ་ཅིག་གི་ཆེ་བསྟོད་དང་ཨ་ནི་རྒྱབ་སྐྱོར་ཨ་ནི་དངོས་གནས་ང་རང་ཚོ་བོད་འདི་ བདེན་པའི་མཐའ་གསལ་གྱི་ཨ་ནི་དེ་འདྲས་ཅིག་ལ་ངས་ཡིན་ནའི་དེ་འདྲས་ཅིག་ལ་བརྩི་གི་ཡོད་ལ། ཨ་ནི་མང་ཚོགས་ཀྱི་ཡིན་ནའི་ད་ག་རང་བསམ་ཚུལ་དང་ཨ་ནི་སྨོན་ལམ་ཞུ་གི་འདུག་ལགས། ཕྱི་ཟླ་10་པའི་ཚེས་14་ཉིན་བོད་མདོ་སྨད་རེབ་གོང་གི་རི་བོ་དགོན་པའི་གི་དགེ་འདུན་པ་རྣམས་ལ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་དཔོན་རིགས་ལ་སྣེ་ལེན་འཚམས་འདྲི་འོས་ཤིང་འཚམས་པ་མ་བྱས་པའི་རྒྱུ་མཚན་གྱིས། རྒྱལ་གཅེས་ཆོས་གཅེས་ཀྱི་འདུ་འཛོམས་ཤིག་བཙན་དབང་གི་ཐོག་ནས་གོ་སྒྲིག་བཏང་སྐབས། དགེ་འདུན་པ་རྣམས་ཀྱིས་མ་འདོད་པའི་རྣམ་འགྱུར་བསྟན་པ་དང་། མ་འོངས་པར་དམ་དྲག་གི་སེམས་འཚབ་སྐྱེ་གཞི་ཞིག་གྱུར་ཡོད་པ་རེད་འདུག་རེབ་གོང་གི་རྐང་རྩེད་རྩེད་རའི་ནང་དུ་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་རྣམས་ཀྱིས་དགེ་འདུན་པ་600་ཡོད་པ་ནང་ནས་300་ལྷག་ཙམ་ཞིག་འཛོམས་སར། རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་སྲུང་བརྩི་བྱེད་དགོས་པ་ཡོད་པ་དང་། དགོན་པའི་གི་ངོས་ནས་རྒྱལ་ཁབ་ཀྱི་ལམ་སྟོན་གང་གནང་བ་དེ་ལ་སྒྲུབ་དགོས་ཀྱི་ཡོད་པ་དང་། དགོན་པའི་གི་མ་དངུལ་གྱི་རྩིས་ཁྲ་དེ་རྒྱལ་ཁབ་ཀྱིས་ཤེས་དགོས་ཀྱི་ཡོད་པའི་སྐོར་བཀའ་བཏང་ཡོད་པ་རེད་འདུག་དེ་མ་ཟད་དགེ་འདུན་པ་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་ལས་བྱེད་རྣམས་ཀྱིས་ལྟ་སྲུང་བྱེད་དགོས་ཀྱི་ཡོད་པའི་སྐོར་བཀའ་བཏང་གནང་འདུག་དེ་བཞིན་དུ་བོད་ནས་གནས་ཚུལ་ཤེས་རྟོགས་བྱུང་དོན་ལྟར་ན། བོད་རིགས་རྩོམ་པ་པོ་སྐལ་བཟང་བསོད་ནམས་ལགས་ལོ་ངོ་8་ཀྱི་བཙོན་འཇུག་རྗེས་སུ་ཕྱི་ཚེས་27་ཉིན་ཟི་ལིང་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། ཁོང་ནང་ཁྱིམ་དུ་འབྱོར་ཡོད་པ་རེད་བཞག་དེ་ནས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བློ་བཟང་ཡེ་ཤེས་ལགས་དང་ཀ་ཉག་ཚེ་རིང་ལགས་གཉིས་ཀྱིས་གནས་ཚུལ་སྤེལ་དོན་ལྟར་ན། ཟླ་བ་10་པའི་གི་ཚེས་26་ཉིན་བོད་མདོ་སྨད་རྔ་བ་རྫོང་གི་གཞུང་ལམ་དུ་རང་ལོ་31་ཡིན་པའི་མི་སྐྱ་བཀྲ་ཤིས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ཕྱག་ཏུ་བསྣམས་ནས་བོད་ལ་རང་དབང་དགོས་པ་དང་། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་པའི་སྐོར་སྐད་འབོད་གནང་བཞིན་དུ་ཞི་བའི་གོམ་བགྲོད་གནང་འདུག་དེ་མ་ཐག་ཏུ་ས་གནས་སུ་ཡོད་པའི་ཉེན་རྟོག་པའི་མི་སྣས་འཛིན་བཟུང་བྱས་ནས་བཙན་ཁྲིད་བྱས་ནས། ད་ལྟ་རྔ་བ་རྫོང་ནང་དུ་བཀག་ཉར་བྱས་ཡོད་པ་རེད་འདུག་ཁོང་ནི་རྔ་བ་རྨེ་རུ་མ་ཡུལ་ཚོ་ནས་རྔ་བ་ཐག་རྩ་ཚང་གི་མག་པ་ཡིན་པ་དང་། བཟའ་ཟླ་སྐལ་འཕེལ་དང་ཁོང་གཉིས་ལ་ཕྲུ་གུ་བཞི་ཡོད་ཅིང་། ཕྲུ་གུ་གཉིས་ནི་ད་ལྟ་རྨེ་རུ་མ་ཡུལ་ཚོའི་གི་སློབ་གྲྭའི་ནང་དུ་འགྲོ་བཞིན་པ་རེད་འདུག་རྡ་རམ་ས་ལའི་རྒྱལ་སྤྱིའི་གི་གློག་བརྙན་གྱི་དུས་སྟོན་རིང་མིན་འཚོགས་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པའི་སྐོར། འདི་གའི་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས་གནང་། བོད་རིགས་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་དང་བཟའ་ཟླ་རི་ཏུ་ས་རིན་ལགས་རྣམ་གཉིས་ཀྱིས་གོ་སྒྲིག་གནང་བའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་བཞི་པ་དེ་རིང་མིན་སྤྱི་ཟླ་11་པའི་ཚེས་5་ནས་8་བར་བཞུགས་སྒར་རྡ་རམ་ས་ལར་འཚོགས་གནང་རྒྱུ་ཡིན་པའི་སྐོར་ལ། 2015་ཟླ་བ་10་པའི་ཚེས་28་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་རྡ་རམ་ས་ལའི་ས་གནས་རྫོང་དཔོན་ལས་ཁང་དུ་ས་གནས་རྫོང་དཔོན་གཞོན་པ་སྐུ་ཞབས་མན་ད་མཆོག་དབུ་བཞུགས་ཐོག་རྒྱ་གར་དང་བོད་པའི་གསར་འགོད་པ་བཅས་ལྷན་འཛོམས་ཡོད་པའི་གསར་འགོད་ལྷན་ཚོགས་ཐོག་གློག་བརྙན་ཁག་ཅིག་གི་གཟིགས་ཕུད་ཐུང་ངུ་རེ་བསྟན་གནང་བ་དང་སྦྲགས། རི་ཏུ་ས་རིན་ལགས་ཀྱིས་དུས་སྟོན་འདིའི་དམིགས་ཡུལ་དང་ལས་རིམ་དང་འབྲེལ་བའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་སོང་། སྐབས་དེར་བསྟན་འཛིན་བསོད་ནམས་ལགས་སུ་ཐེངས་འདིའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས། ཁོང་གིས་གློག་བརྙན་དུས་སྟོན་འདི་ཐོག་མར་གསར་འཛུགས་བྱེད་དགོས་པའི་དམིགས་ཡུལ་ནི། རྡ་རམ་ས་ལར་རིན་ཐང་ལྡན་པའི་གློག་བརྙན་ཁག་སླེབས་ཐུབ་པ་བྱ་རྒྱུ་དང་། ཕྱོགས་མཚུངས་ཧི་མ་ལ་ཡའི་རི་རྒྱུད་ཀྱི་གློག་བརྙན་བཟོ་སྐྲུན་ལག་རྩལ་བ་རྣམས་ལ་གོ་སྐབས་དང་བློ་སྟོབས་སྤྲོད་རྒྱུས་མཚོན། སྤྱི་ཚོགས་ཚང་མའི་ནང་འབྲེལ་ལམ་གྱི་སྡིངས་ཆ་ཞིག་བསྐྲུན་རྒྱུ་བཅས་ཀྱི་ཆེད་དུ་ཡིན་ཅེས་གློག་བརྙན་དུས་སྟོན་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་གསལ་དུ། དེ་ཙང་ད་ལོ་ང་ཚོ་གློག་བརྙན་ཁྱོན་བསྡོམས་ཀྱི་གློག་བརྙན་ཕལ་ཆེར་37་ཅིག་ཡོད། དེའི་ནང་ལ་ད་མངོན་བརྗོད་གློག་བརྙན་བཅས། གཏམ་རྒྱུད་གློག་བརྙན། ད་ག་ནང་བཞིན་གློག་བརྙན་ཐུང་ཐུང་། ཨ་ནི་སྤུ་གུའི་གློག་བརྙན། ད་ཚང་མ་བསྡོམས་ཀྱི་གློག་བརྙན་37་ཙམ་ཡོད། གློག་བརྙན་འདི་ཚོ་མང་ཆེ་རྒྱ་གར་ནས་ཡིན། ཡིན་ནའི་འཛམ་གླིང་ག་ས་ག་ནས་གློག་བརྙན་ཕལ་ཆེར་ལུང་པ་18་ནས་གློག་བརྙན་ཡོད། ཨ་ནི་ད་ག་ནང་བཞིན་རྒྱ་གར་ནས་གློག་བརྙན་བཟོ་མཁན་དྲུག་ཙམ་ཅིག་ཕེབས་ཡོད། རྒྱལ་སྤྱིའི་ནང་ནས་གློག་བརྙན་བཟོ་མཁན་ཡང་དྲུག་བདུན་ཙམ་ཅིག་ཕེབས་ཡོད། དེ་ཙང་ད་ལོ་དེ་འདྲ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་བར་གཞིགས་ན། ཐེངས་འདིའི་གློག་བརྙན་དུས་སྟོན་ཐོག་སྟོན་རྒྱུའི་གློག་བརྙན་ཁག་ནི་རྒྱལ་སྤྱིའི་ནང་རང་དབང་ཅན་གྱི་གློག་བརྙན་སྐད་གྲགས་ཆེ་བ་ཁག་འདེམས་ཡོད་པ་དང་། དེའི་ཁྲོད་ཉི་ཧོང་གི་གློག་བརྙན་བཟོ་སྐྲུན་པ་ཀ་ལུ་ཨེ་ཧཱས་ནས་བཟོས་གནང་བའི་བོད་ནང་རང་ལུས་མེར་སྲེག་དང་འབྲེལ་བའི་གློག་བརྙན་རླུང་རྟ་ཞེས་པ་དེ་ཡང་གཟིགས་འབུལ་ཞུ་རྒྱུ་ཡིན་ཅེས་གསུངས་འདུག། རླུང་རྟ་འདི་ད་ལྟ་བར་དུ་ཉི་ཧོང་རང་བསྟན་པ་མ་གཞི་རྒྱལ་སྤྱིའི་ནང་བསྟན་མྱོང་ཡོད་མ་རེད། དེ་ཙང་ད་རྒྱལ་སྤྱིའི་ནང་གི་ད་ཐེངས་དང་པོ་བསྟན་ས་དེ་ང་ཚོའི་གློག་བརྙན་དུས་སྟོན་ནང་ལ་ཡིན། གློག་བརྙན་འདི་མངོན་བརྗོད་གློག་བརྙན་བྱས། དོན་དག་དེ་ལྟེ་བ་འདི་འདི་རེད། བོད་ནང་ལོགས་ལ་ད་རང་ལུས་མེར་སྲེག་བཏང་པའི་སྐོར་ལ་ཅིག་ཁོ་རང་ཉམས་ཞིབ་གནང་། ཉམས་ཞིབ་གནང་སྟངས་འདི་རྡ་རམ་ས་ལ་ལ་ང་ཚོ་ཕལ་ཆེར་ངོ་མཁྱེན་རེད། ནཱ་ཀ་ཧ་ར་ཟེར་མཁན་ད་སྔོན་མ་ནས་རྡ་རམ་ས་ལ་བཞུགས་མཁན་ཉི་ཧོང་གི་ཁོ་རང་མི་གཅིག་རེད། ཁོ་རང་དང་འབྲེལ་བ་གནང་བྱས་ད་གློག་བརྙན་དེ་དེའི་ལུགས་ཤིག་ཡིན། གཞན་ཡང་ཁོང་གིས་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་བཞི་ཙམ་གོ་སྒྲིག་ཞུས་པའི་བརྒྱུད་རིམ་ཐོག་ནས་ཕྱི་ཕྱོགས་ནས་དོ་སྣང་ཆེ་རུ་འགྲོ་བཞིན་ཡོད་ཀྱང་བོད་པའི་གཞོན་སྐྱེས་ཚོས་དོ་དབྱིངས་མེད་པ་ལྟ་བུ་འདུག་ན་བོད་རིགས་ན་གཞོན་ཚོར་འབོད་སྐུལ་གནང་དོན་ལ། ང་ཚོ་བོད་པའི་ད་གློག་བརྙན་གཟིགས་མཁན་ཡིན་ན་རུ་ཚང་མ་ལོ་གཅིག་དོ་སྣང་གནང་བྱས་གཟིགས་ག་ཕེབས་ཞུ་ཡ་ཡིན། རྒྱ་ནག་གིས་ད་ལྟ་བར་དུ་ལག་ལེན་བསྟར་བཞིན་པའི་ཕྲུ་གུ་གཅིག་གི་ནང་མིའི་གི་སྲིད་ཇུས་ལག་བསྟར་དེ་ལ་འགྱུར་བ་བཏང་ནས་བཟའ་ཚང་གཅིག་གིས་ད་ནས་བཟུང་སྟེ་ཕྲུ་གུ་གཉིས་གསོ་སྐྱོང་བྱེད་ཆོག་གི་ཡོད་པའི་ཁྲིམས་གཞི་གཏན་འབེབས་བྱས་ཡོད་པའི་སྐོར་འཆི་མེད་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་ངོ་སྤྲོད་གནང་གི་རེད། རྒྱ་ནག་ནང་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེས་མི་ཆོག་པའི་འཆར་ལྡན་བུ་བཙའི་སྲིད་ཇུས་དེ་ལག་བསྟར་བྱས་ནས་ལོ་ངོ་35་འགྲོ་གི་ཡོད་པ་དང་། ད་རེས་སྤྱི་ཚེས་26་ནས་29་བར་འཚོགས་པའི་རྒྱ་ནག་གུང་ཁྲན་ཚོགས་པའི་སྐབས་18་པའི་ཚོགས་ཐེངས་ལྔ་པའི་ཐོག་རྒྱ་ནག་རྒྱལ་ཡོངས་སུ་བཟའ་ཚང་གཅིག་ལ་ཕྲུ་གུ་གཉིས་སྐྱེས་ཆོག་པའི་སྲིད་ཇུས་གསར་པ་གཏན་འབེབས་བྱས་ནས། རྒྱ་ནག་ནང་ལ་མི་འབོར་ལོ་ན་གལ་ཆེན་དུ་འགྱུར་བཞིན་པའི་གནས་སྟངས་ལ་གདོང་ལེན་བྱ་རྒྱུའི་ཐག་གཅོད་བྱུང་ཡོད་ལུགས། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་འདུག་ཡིན་ནའི་ད་ལྟའི་ཆར་སྲིད་ཇུས་དེ་ལག་བསྟར་གང་འདྲ་གཏོང་མིན་སོགས་ཀྱི་ཞིབ་ཕྲའི་ནང་དོན་ཕྱིར་བསྒྲགས་བྱས་མེད་པ་དང་། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ནང་། འཆར་ལྡན་བུ་བཙའི་སྲིད་ཇུས་ཀྱི་འདུ་ཤེས་མུ་མཐུད་འཛིན་ནས་མི་འབོར་གྱི་སྟངས་འཛིན་སྲིད་གཞུང་གིས་མུ་མཐུད་འཛིན་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་རྒྱ་ནག་ནང་ལ་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེས་མི་ཆོག་པའི་འཆར་ལྡན་བུ་བཙའི་སྲིད་ཇུས་འཛིན་ནས། སྲིད་ཇུས་དེས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་སུ་གཏོང་རྒྱུའི་ཐབས་ལམ་ཞིག་ཡིན་པར་ངོས་འཛིན་བྱས་ཡོད་ཀྱང་། སྲིད་ཇུས་དེའི་འོག་རྒྱ་ནག་གི་མི་འབོར་འཛམ་གླིང་ནང་ནས་མང་ཤོས་ཀྱི་གནས་སྟངས་དེར་འགྱུར་བ་བཏང་ཐུབ་མེད་པའི་ཁར། མི་འབོར་ལོ་ན་རྒས་པའི་གྲངས་འབོར་ཇེ་མང་དུ་ཕྱིན་ཡོད་པ་མ་ཟད། ཕོ་མོའི་གྲངས་འབོར་འཁོད་སྙོམས་མེད་པའི་གནས་སྟངས་ཇེ་སྡུག་ཏུ་ཕྱིན་ནས། ངལ་རྩོལ་པའི་ནུས་ཤུགས་ཀྱི་ཚད་གཞི་ཡང་ཇེ་ཞན་དུ་ཕྱིན་ཡོད་པར་བརྟེན། 2013་ལོར་རྒྱ་ནག་གཞུང་གིས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ནང་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེས་མི་ཆོག་པའི་སྲིད་ཇུས་ལྷུག་ཏུ་བཏང་ནས། ཕྲུ་གུ་གཉིས་སྐྱེས་ཆོག་པ་གཏན་འབེབས་བྱས་ཡོད་ཀྱང་། གྲོང་ཁྱེར་ཆེ་ཁག་ནང་སྲིད་ཇུས་འདི་དངོས་སུ་ལག་བསྟར་བྱེད་མཁན་ཧ་ཅང་ཉུང་ཤས་ཡིན་པ་རེད། རྒྱ་ནག་ནང་ལ་ཡོད་པའི་དགེ་རྒན་སུན་ཝེན་གུང་གིས་བཟའ་ཚང་གཅིག་ལ་ཕྲུ་གུ་གཉིས་སྐྱེས་ཆོག་པའི་སྲིད་ཇུས་གཏན་འབེབས་བྱས་ཀྱང་། དེའི་གོང་བྱུང་བའི་གནད་དོན་ཁག་ལ་འགྱུར་བ་གཏོང་ཐུབ་རྒྱུ་ཁག་པོ་ཡིན་པའི་དགོངས་ཚུལ་གསུངས་ན། 今天他能够提出二孩政策呢，当然说呢，他是认识到过去的一些错误。 ད་རེས་རྒྱ་ནག་གཞུང་གིས་ཕྲུ་གུ་གཉིས་སྐྱེས་ཆོག་པའི་སྲིད་ཇུས་བཏོན་པ་དེའི་ཐོག་དེའི་སྔོན་གྱི་སྲིད་ཇུས་ནོར་འཁྲུལ་ཡིན་པ་ངོས་འཛིན་བྱས་པ་ཞིག་མཚོན་ཐུབ་རྒྱུ་ཡིན་ཞིང་། ཡིན་ནའི་སྲིད་ཇུས་གཏན་འབེབས་བྱེད་ཡས་ཀྱི་དུས་ཚོད་ཕྱིས་དྲགས་ཟིན་པ་དང་། ད་བར་འཆར་ལྡན་བུ་བཙའི་སྲིད་ཇུས་འཛིན་ནས་ལོ་ངོ་35་འགྲོ་གི་ཡོད་ཅིང་། དེའི་རིང་གདུག་རྩུབ་ཀྱི་ཐབས་ལམ་སྣ་ཚོགས་བེད་སྤྱད་ནས། དམངས་ཁྲོད་དུ་ཕྲུ་གུ་གཅིག་ལས་མང་བ་སྐྱེ་རྒྱུར་དམ་དྲག་བྱས་ཡོད་པས། དེས་བཟོས་པའི་ཤུགས་རྐྱེན་ངན་པ་དེ་ལོ་ངོ་ཁ་ཤས་ནང་འགྱུར་ལྡོག་གཏོང་ཐུབ་རྒྱུ་ཁག་པོ་རེད་ཅེས་གསུངས་འདུག། ཧོང་ཀོང་གི་སློབ་ཕྲུག་ངོ་རྒོལ་གྱི་འགོ་ཁྲིད་ཇོ་ཤ་ཝང་ལ་ཁྲིམས་ཞིབ་ཀྱི་དུས་ཚོད་གཏན་འབེབས་གསལ་བསྒྲགས་བྱུང་བ་དང་། རེས་གཟའ་པ་སངས་ཉིན་ཁོང་གིས་དམངས་གཙོ་གི་དོན་དུ་ལས་འགུལ་དེ་འཐབ་རྩོད་མུ་མཐུད་ནས་བྱེད་རྒྱུ་ཡིན་པའི་དམ་བཅའ་བཞག་འདུག། ལོ་ན་19་ཡིན་པ་ཇོ་ཤ་ཝང་གིས་འགོ་ཁྲིད་པའི་ཧོང་ཀོང་གི་སློབ་ཕྲུག་གི་ངོ་རྒོལ་ལས་འགུལ་སྐབས་གཞུང་གི་ལས་ཁང་སྟེང་དུ་འཛེགས་ནས་དོན་དམ་གྱི་མི་མང་རྣམས་ལ་འོས་ཤོག་གི་ཐོབ་ཐང་ཆེད་དུ་འབོད་སྐུལ་གནང་ཡོད་ཅིང་། གནད་དོན་དེའི་ཐོག་ཧོང་ཀོང་གཞུང་གིས་ཁོང་ལ་ཁྲིམས་འགལ་གྱི་ཐོག་ནས་འདུ་འཛོམས་བྱས་པ་དང་། གཞན་གྱིས་ཁྲིམས་འགལ་ཐོག་ནས་འདུ་འཛོམས་བྱེད་རྒྱུ་ལ་འཇིགས་སྐུལ་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ། དེ་གི་ཐོག་ཕྱི་ཟླ་2་པའི་གི་ནང་དུ་ཇོ་ཤ་ཝང་ལ་ཁྲིམས་ཞིབ་བྱེད་རྒྱུ་ཡིན་པའི་གཏན་འབེབས་བྱུང་ཡོད་པ་རེད་འདུག། ཧོང་ཀོང་ནང་མི་མང་རྣམས་ལ་དམངས་གཙོ་གི་ཐོབ་ཐང་ལོངས་སུ་སྤྱོད་རྒྱུ་མེད་རུང་བཙན་བྱོལ་བོད་མིའི་ཁྲོད་དུ་དམངས་གཙོའི་ཁེ་ཕན་དེ་ཡོད་བཞིན་པ་རེད། བོད་མི་རྣམས་ཀྱིས་དམངས་གཙོའི་འཕེལ་རིམ་དང་འོས་བསྡུ་གི་འགན་འཁུར་བྱས་པའི་སྐོར། དབུས་བོད་མིའི་བུད་མེད་ཚོགས་པའི་གི་ཕྱི་ཚེས་29་ཉིན་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པའི་སྐོར། ང་ཚོའི་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བོད་མིའི་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་གི་ཡོད་པ་ལྟར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་དུས་སྐབས་དང་བསྟུན་ནས། བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱ་གར་ནང་ཡོད་པའི་བུད་མེད་གནས་འཁོད་ས་གནས་ཁག་གི་མང་ཚོགས་ལ། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྤྱི་དང་ལྷག་པར་དུ་མང་ཚོགས་ནས་འོས་བསྡུའི་ནང་ཆ་ཤས་བླངས་ཏེ་བུད་མེད་འགོ་ཁྲིད་ཚད་ལྡན་ཞིག་འདེམས་སྒྲུག་དགོས་རྒྱུ་གལ་ཆེན་ཡིན་སྐོར་ཟབ་སྦྱོང་ཞིག་གནང་བཞིན་པ་ལྟར། ཟླ་བ་འདིའི་ཕྱི་ཚེས་29་ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ས་སྐྱ་དགོན་པའི་མགྲོན་ཁང་གི་ནང་དུ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་བུད་མེད་མང་ཚོགས་ལ་ཟབ་སྦྱོང་གནང་གི་འདུག་ཅིང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་ད་ལན་གྱི་ཟབ་སྦྱོང་འདི་ནི་རྒྱ་གར་ནང་གི་བུད་མེད་གནས་ཡུལ་ས་གནས་ཁག་42་ཀྱི་ནང་ཟབ་སྦྱོང་གནང་རྒྱུའི་འཆར་གཞི་བསྒྲིགས་པ་གཞིར་བཟུང་གིས། ད་བར་ས་གནས་ཁག་30་ལྷག་གི་ནང་སྐོར་སྐྱོད་ཀྱིས་ཟབ་སྦྱོང་གནང་ཟིན་པ་མ་ཟད། ད་དུང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཟབ་སྦྱོང་གནང་ཡུལ་ས་གནས་ཁག་བདུན་ཡོད་པའི་ཁོངས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་མ་གཏོགས་གཞན་ཚང་མའི་ནང་ཟབ་སྦྱོང་དེ་བཞིན་གནང་ཟིན་ཡོད་པ་རེད་འདུག། ང་ཚོའི་གསར་འགྱུར་ཁག་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་ལག་ཐོགས་ཁ་པར་ཐོག་ང་ཚོའི་གསར་འགྱུར་དང་ལས་རིམ་ཁག་གསན་གནང་གི་རེད། རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། དེ་ནས་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཚེས་26ཉིན་རང་དབང་གི་གཟེངས་རྟགས་ཕུལ་བའི་རྒྱབ་ལྗོངས་ཀྱི་གནད་དོན་སྐོར་ཚེ་དབང་དངོས་གྲུབ་ལགས་དང་ཧྥི་ལ་ཌེལ་ཕི་ཡའི་ནང་དུ་ཡོད་པའི་ནང་པའི་ཆོས་ཚོགས་ཀྱི་ཆོས་དགེ་བློ་བཟང་བསམ་གཏན་ལགས་གཉིས་ཀྱིས་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་རིང་གི་ལས་རིམ་འདིའི་ནང་ལ་ཨ་ནི་གཅིག་གི་ཨ་མི་རི་ཀའི་པེན་སིལ་ཝེ་ནི་ཡ་མངའ་སྡེ་གི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་རྩ་ཁྲིམས་ལས་དོན་ལྷན་ཁང་གིས་ཨ་ནི་ལོ་རྟག་པར་ཞིག་ཅིག་གི་འཛམ་གླིང་ནང་ལ་རང་དབང་གི་དོན་དུ་མཛད་རྗེས་ཆེན་པོ་ཡོད་པའི་མི་སྣ་ཞིག་ལ་ཨ་ནི་རང་དབང་གཟེངས་རྟགས་འདུག་སེ་ཕུལ་གནང་གི་ཡོད་རེད། ད་ལོའི་གི་2015ལོའི་གི་རང་དབང་གཟེངས་རྟགས་འདི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཕྱི་ཟླ་10པའི་གི་ཚེས་26གི་ཉིན་མོ་འདུག་སེ་ཕུལ་གནང་སོང་། རང་དབང་གཟེངས་རྟགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་ཡོང་ཡག་གི་དོན་དུ་ད་ཅིག་གི་སྐུ་ངལ་སྐྱོན་མཁན་མང་པོ་ཞིག་ཡོད་རེད། ད་འདིའི་ནང་ནས་གཅིག་ད་ཅིག་གི་ཕི་ལ་ཌེལ་ཕི་ཡའི་གྲོང་ཁྱེར་ནང་ལ་རྟེན་གཞི་བྱས་པའི་ཨ་ནི་ནང་པའི་ཆོས་ཚོགས་ཀྱི་ཆོས་དགེ་བློ་བཟང་བསམ་གཏན་ལགས་རེད། བྱས་ཙང་དེ་རིང་ང་ཚོ་བློ་བཟང་བསམ་གཏན་ལགས་གདན་འདྲེན་ཞུས་ནས་ཨ་ནི་འདིའི་གི་ད་ཅིག་གི་རང་དབང་གཟེངས་རྟགས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་བྱུང་ཡག་འདིའི་གི་ད་རྒྱབ་ལྗོངས་ལོ་རྒྱུས་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བློ་བཟང་བསམ་གཏན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བློ་བཟང་བསམ་གཏན་ལགས་ཐོག་མ་དེ་བཀའ་འདྲི་ཞུ་ཡ་ལ་ཅིག་ད་ད་ལྟ་རང་དབང་གཟེངས་རྟགས་རྒྱལ་བ་རིན་པོ་ཆེ་ལ་འདུག་སེ་ཕུལ་གནང་ཡོད་རེད། འདིའི་ཐོག་ལ་ཅིག་ད་ཕྱག་ལས་གནང་མཁན་དང་སྐུ་ངལ་སྐྱོན་མཁན་མང་པོ་ཅིག་ཡོད་ཀྱི་རེད། ཐོག་མ་ཅིག་གི་སྐུ་ངལ་སྐྱོན་མཁན་སུ་སུ་ཡིན་མིན་དང་འདི་འདྲའི་རྒྱབ་ལྗོངས་ལོ་རྒྱུས་ཤིག་གསུང་རོགས་གནང་། ཨོ་ལགས་སོ། ད་དེ་སྤྱིར་བཏང་ཚེ་དབང་ལགས་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་རང་དབང་གཟེངས་རྟགས་ཕུལ་ཡ་ལ་དེ་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་གྲ་སྒྲིག་དང་མ་སོང་ན་ཞེ་དྲག་ཞུ་ཡས་གང་ཡང་མི་འདུག་ག་རེ་ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་མཚན་སྙན་དེ་ཧ་ལས་པའི་འཛམ་བུ་གླིང་ནང་ལ་ཆེན་པོ་ཡོད་པ་ཡིན་དུས་ཅིག་ང་ཚོས་ད་ཁ་སང་སྤྱིར་བཏང་དེ་འདྲའི་ལས་སྒོ་བཟོ་རེད། ད་ལོ་མང་སྔོན་ནས་བཙུགས་བྱས་མཚམས་མཚམས་ང་བཙུགས་བྱས་བྱས་ཕྱག་བྲིས་ཕུལ་བ་རེད། ཡིན་པ་ཡིན་ན་ད་ཟླ་ཉིན་འདུག་བྱས་བྱས་ང་ཚོ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་དང་ནང་པའི་ཆོས་ཚོགས་ཨ་ནི་ང་ཚོ་འཐུས་མི་འདུག་བྱས་བྱས་བཅར་བྱས་ཨ་ནི་ད་ད་ལོ་འདུག་བྱས་བྱས་ཕུལ་གནང་ཐུབ་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་80ཕེབས་པའི་ཨ་ནི་ག་ཚོད་སྐུའི་རྗེས་དྲན་དེ་ཡག་པོ་ཞེ་པོ་ཅིག་ཡོང་བ་དུས་ཚོད་ད་སྟབས་དེ་ནས་ཡག་པོ་ཡོང་བ་ང་ཚོ་ཡང་འདུག་སྙན་སེང་ཞུས་པ་དང་ཁོང་ཚོས་ད་ག་རང་འགྲིག་གི་ཟེར་བྱས་བཤད་བརྗོད་ཐུབ་པ་འོ་དེ་འདྲ་ཅིག་རེད་ལགས། ལགས་ད་ཞལ་བཞེས་ཐོབ་པ་ནང་བཞིན་བྱས་ནས་ད་དཔེ་དེ་ཟླ་བ་མང་པོ་གྲ་སྒྲིག་གནང་ཡོད་རེད། ད་གྲ་སྒྲིག་གནང་བ་ནང་བཞིན་དེ་རིང་དངོས་སུ་ཅིག་གི་ད་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ད་ཁོ་རང་ཚོ་གིས་ཅིག་གི་རང་དབང་གཟེངས་རྟགས་བཞེས་གནང་བ་རེད། འདིའི་ཐོག་ལ་ཅིག་ད་མི་སྣ་མང་པོ་ཞེ་པོ་ཅིག་ཕེབས། ཨ་ནི་ཅིག་གི་མཛད་འཕྲིན་དང་མཛད་འཆར་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་འདི་འདྲ་བྱུང་ཡོད་ཙང་འདི་དེ་ག་ཚང་མ་གཟིགས་པའི་སྐབས་ལ་ཨ་ནི་ཁྱེད་རང་གི་སྐུ་ངལ་བསྐྱོན་པ་དང་ད་དེ་ཚོའི་ཐོག་ལ་ཕར་རྒྱབ་ལྗོངས་བལྟས་བྱེད་དུས་ད་གཟེངས་རྟགས་དངོས་སུ་དེ་རིང་བཞེས་ཐུབ་དུས་ཙམ་པ་ཨ་ནི་བློ་བཟང་བསམ་གཏན་ལགས་སྐུ་སྒེར་གྱི་ཚོར་སྣང་ར་ག་འདྲ་ར་བྱུང་སོང་ལགས། ད་ཧ་ལས་པ་ཚང་མ་ལ་དངོས་གནས་དྲང་གནས་ཅིག་བརྗོད་དུ་མེད་པ་ར་ཅིག་ད་དངོས་གནས་དེ་དངོས་སུ་སྐྱབས་མགོན་རིན་པོ་ཆེ་ད་དེ་རིང་འདིར་ཞབས་བཅགས་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཅིག་མི་མང་གི་དགའ་ཚོར་རེད། ཨ་ནི་གསུང་བཤད་གནང་མཁན་རྣམ་པ་ཚོ་རེད་ཡིན་ན་རེད། ཨ་ནི་ཅིག་ཧ་ལས་པའི་ད་ཅིག་དངོས་གནས་དྲང་གནས་སྨྲ་བསམ་བརྗོད་མེད་ཟེར་ང་རང་ད་གསུངས་བསྡད་དེ་ད་ག་རང་དངོས་གནས་དྲང་གནས་བྱུང་སོང་། ཞེ་པོ་ཅིག་ཡག་པོ་བྱུང་སོང་དངོས་གནས། ལགས་ལགས་ལགས་ལགས། དེ་ནས་ད་ཅིག་གི་ད་ད་རང་ད་གཟེངས་རྟགས་ཕུལ་བའི་སྐབས་ལ་ཅིག་ད་རྒྱལ་སྤྱིའི་རྩ་ཁྲིམས་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་གསུང་ཡང་བྱས་པ་ནི་ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་ཕུལ་དགོས་དོན་ནི་ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་དོན་དག་ཙམ་མ་ཡིན་པ་ཨ་ནི་འཛམ་གླིང་སྤྱི་ལ་ཕན་པའི་ད་བདེ་སྐྱིད་དང་རང་དབང་དང་ཞི་བདེ་དང་འདྲ་མཉམ་འདི་འདྲའི་ཐོག་ལ་ཅིག་གི་ལོ་མང་པོའི་རིང་ག་ལ་སྐུ་ངལ་བསྐྱོན་པའི་ད་མཛད་རྗེས་དེ་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་གི་ཆེད་དུ་ང་ཚོས་གཟེངས་རྟགས་ཕུལ་བ་ཡིན་ཟེར་གསུངས་གནང་སོང་། ཡིན་ནའི་ཅིག་ད་ཅིག་གི་ད་རིང་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་འདུག་ག་ཅིག་གི་མཛད་འཕྲིན་བསྐྱངས་པ་འདི་ཙམ་མ་ཡིན་པ་ཅིག་གི་ད་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་ཕུལ་བ་འདིའི་ཐོག་ནས་ཨ་ནི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་རེད། ལྷག་པར་དུ་ཅིག་ཨ་མི་རི་ཀའི་མི་མང་གི་ཐོག་ནས་ཨ་ནི་བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་དེ་རྣམ་པ་གསལ་པོ་ཞིག་ཡོད་རེད་དགོངས་ཀྱི་འདུག་པས་ལགས། ད་དེ་ཧ་ལས་པས། ད་ལོ་ད་ལོ་འགོ་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་འདུག་བྱས་བྱས་གཟེངས་རྟགས་ཕུལ་ཡས་ཀྱི་ཐུགས་གཏན་འཁེལ་བ་ཅིག་འདུག་བྱུང་བ་རེད། ཨ་ནི་ཡིན་པ་ཡིན་ནའི་ད་དེ་སྔོན་ལ་མང་ཚོགས་ལ་གསལ་བསྒྲགས་མ་བྱིན་གོང་དེ་ང་ཚོ་དེ་ས་གནས་གྲོང་སྡེ་ལས་ཁུངས་རེད། ཨ་ནི་འདུག་བྱས་བྱས་འབྲེལ་བ་ཞུས་ཡོང་དུས་གྲོང་སྡེ་ལས་ཁུངས་རང་ནས་ཡིན་པ་ཡིན་ན་ཡང་ད་དེ་ཚོའི་ཐོག་ལ་མཐུན་འགྱུར་རོགས་རམ་ག་རེ་ཞུ་དགོས་ཀྱི་ན་ང་ཚོས་ཏན་ཏན་ཞུ་ཡས་ཡིན། ལྷག་པར་དུ་ད་ད་ལོ་དངོས་གནས་དྲང་གནས་ཕི་ལ་ཌེལ་ཕི་ཡའི་ནང་ལ་འཛམ་བུ་གླིང་ནང་ལ་སྙན་གྲགས་ཡོད་བསྡད་པའི་བླ་ཆེན་པོབ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ཞབས་སོར་འཁོད་ཀྱི་ཡོད་པ་དེ་ད་དངོས་གནས་བརྗོད་དུ་མེད་པའི་དགའ་བོ་དང་རྦད་དེ་ད་ཞེ་པོ་ཅིག་ཡག་པོ་འདུག་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་གྲོང་སྡེ་ལས་ཁུངས་ནས་མཐུན་འགྱུར་ག་རེ་ཡིན་ན་ཁོང་ཚོས་ཞུ་གི་ཡིན། དེ་འདྲའི་ཡིན་དུས་ཐོག་མར་འཆར་གཞི་བྱས་ན་ད་དེ་རིང་ད་ཁྱོན་ནས་འདི་ཅིག་ད་ས་གནས་བསྟི་གནས་ཁང་འདིའི་ནང་ལ་དཔེ་མི་མང་སྟོང་ཚོ་ཁ་ཤས་ཤིག་འཛོམས་བྱས་ནས་དགའ་སྟོན་གྱི་འདུག་བྱས་བྱས་གྲ་སྒྲིག་ཞུས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་དེ་རིང་དངོས་སུ་དེ་འདྲ་ཅིག་ད་ ཆིབས་བསྒྱུར་གནང་མ་ཐུབ་པ་ཡིན་ན་ཡང་མི་མང་གི་དགའ་ཚོར་ཨ་ནི་ད་ག་ནང་བཞིན་ས་གནས་དེ་རིང་དེ་ན་རླུང་འཕྲིན་ཁང་མང་པོའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དེ་འདྲ་དེ་གཟེངས་རྟགས་དེ་ཁྱབ་བསྒྲགས་འདུག་བྱས་བྱས་གནང་ཐུབ་པ་བྱས་ཙང་ཞེ་པོ་ཅིག་ཡག་པོ་བྱུང་སོང་ལགས། ལགས་ལགས་སོ། བློ་བཟང་བསྟན་འཛིན་ལགས་ཅིག་རྣམ་པ་ཚོ་ད་སྐུ་ངལ་མང་པོ་ཞིག་བསྐྱོན། ད་གཟེངས་རྟགས་དེ་འབུལ་བཞེས་ཐུགས་གཏན་འཁེལ་འདི་འབུལ་ཡ་འདུག་གནང་། དེ་ནས་རྒྱལ་བ་རིན་པོ་ཆེ་མི་དེ་ཆིབས་བསྒྱུར་གནང་ཡ་གི་ཞལ་བཞེས་གནང་། དེ་ནས་ཅིག་ད་རྒྱལ་བ་རིན་པོ་ཆེ་གི་ད་སྐུའི་འཕྲོད་བཞེས་ཐོག་ནས་ཅིག་ཕྱི་ཟླ་10་པའི་ནང་གི་ད་ཨ་མི་རི་ཀའི་མཛད་འཆར་ད་ཕི་ལ་ཌེལ་ཕི་ཡ་ཙམ་མ་རེད། ས་ཆ་མང་པོ་ཞིག་ལ་ཡོད་རེད། འདི་ག་ཚང་མ་ཕྱིར་བསྡུ་གནང་ནས་རྒྱལ་བ་རིན་པོ་ཆེ་དེ་དངོས་སུ་ཕེབས་མ་ཐུབ་པ་འདིའི་ཐོག་ལ་ཨ་ནི་ཅིག་གི་གཟེངས་རྟགས་ཚོགས་ཆུང་རེད། ད་ག་ནང་བཞིན་ཅིག་གི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་གྱི་རེད། ད་ག་ནང་བཞིན་ཅིག་ད་ལྷག་པར་དུ་དེ་ནང་ལ་ད་བོད་པ་100་ལྷག་ཙམ་ཞིག་འདུག་གནས་སྡོད་བྱེད་ཀྱི་ཡོད་ཙང་ཨ་ནི་ཁོ་རང་ཚོ་ཐོག་ནས་ཅིག་བློ་ཕམ་དང་འདི་འདྲ་ཡང་གནང་གི་མི་འདུག་པས་ལགས། ད་དེ་ཏན་ཏན་ཐོག་མ་འདུག་བྱས་བྱས་ང་ཚོ་ཚུར་དགའ་ལྡན་ཕོ་བྲང་ནས་འདུག་སེ་འབྲེལ་བ་གནང་སོང་། འབྲེལ་བ་གནང་པའི་སྐབས་དེ་ང་ཚོ་ཡིན་ནའི་ཅིག་དངོས་གནས་དྲང་གནས་བློ་ཕམ་ཏན་ཏན་མི་མང་ཚོ་ཡིན་ནའི་བོད་རིགས་ད་150་ལྷག་ཡ་ཅིག་ཡོད་རེད། དེ་མ་ཡིན་པའི་ད་ས་གནས་གྲོང་སྡེ་ནང་ལ་ཅིག་བློ་ཕམ་ཧ་ལས་པའི་ཆེན་པོ་བྱུང་སོང་། ཡིན་པ་ཡིན་ན་ཡང་ད་ད་ལྟ་དེའི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་པའི་དེའི་རྒྱུ་མཚན་གཞན་པ་ག་ཡེ་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཅིག་སྐུ་ངལ་གསོ་དགོས་ཀྱི་ཡོད་རེད། སྐུ་ངལ་གསོ་དགོས་ཀྱི་ཡོད་པ་དེ་ད་མི་མང་ཡོངས་སུ་རྫོགས་པས་ད་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཨ་རིའི་ཆིབས་བསྒྱུར་གནང་དུས་མི་མང་ཡོངས་སུ་རྫོགས་པས་ད་སྐྱབས་མགོན་རིན་པོ་ཆེ་མཛད་འཆར་འདི་འདྲའི་དོག་དྲགས་ཀྱི་འདུག་སྐུ་ངལ་གསོ་དགོས་ཀྱི་འདུག་ཟེར་བྱས་ནམ་རྒྱུན་རང་ནས་ཅིག་མང་ཚོགས་རང་ནས་ད་དེ་གསུང་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ད་ལྟའི་སྤྱི་བཏང་ད་ས་གནས་ཁོ་རང་ནང་ལ་ད་ཆིབས་བསྒྱུར་མ་གནང་བ་དེ་བློ་ཕམ་ཡོད་དོ་ཡོད། ཡིན་པ་ཡིན་ན་ཡང་ད་ཅི་ཡང་ད་ལྟའི་ཕར་འགྱངས་གནང་པ་དེ་ཕར་འགྱངས་ཟེར་ན་མི་འདུག་ཆིབས་བསྒྱུར་མ་གནང་གནང་མ་ཐུབ་པ་དེ་ཁོང་ཚོས་ཅིག་ག་སོ་རེད། ཚང་མས་ད་དེ་ཏན་ཏན་ཆིབས་བསྒྱུར་གནང་མ་ཐུབ་པ་ཡིན་ན་ད་སྐུ་ངལ་གསོ་ཡ་དེ་གལ་ཆེན་པོ་འདུག་ད་ག་རང་འགྲིག་གི་འདུག་བྱས་བྱས་མང་པོའི་བསམ་བློ་བསམ་ཚུལ་ད་ག་རང་བྱུང་གི་འདུག་ལགས། ལགས་ལགས། ད་ད་ལྟ་དེ་རིང་ཡང་ད་ཅིག་གི་འབུལ་བཞེས་བྱུང་བའི་རང་དབང་གཟེངས་རྟགས་ཞེས་བྱ་བ་ད་དེ་ཨ་མི་རི་ཀའི་ག་ད་ཅིག་གི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ཐོག་ནས་འདུག་སེ་ཕུལ་གནང་གི་ཡོད་རེད། དེ་ཡིན་ནའི་ཅིག་གི་ད་རང་དབང་གཟེངས་རྟགས་འདི་གི་ད་ཆེ་མཐོང་ཆེ་ཆུང་ག་འདྲ་ཡོད་མེད་དང་ཨ་ནི་རྒྱབ་ལྗོངས་ལོ་རྒྱུས་རེད། ཨ་ནི་ཐོག་མ་ག་འདྲ་བྱུང་ཡོད་མེད་འདི་འདྲའི་སྐོར་ཅིག་མདོར་བསྡུས་གསུང་རོགས་གནང་། ལགས་ལགས་སོ་ཚང་ལགས། ད་དེ་སྤྱི་བཏང་ས་གནས་འདི་ཕི་ལ་ཌེལ་ཕི་ཡ་དེ་ཨ་རི་ནང་ཨ་རི་ད་ནང་གི་གྲོང་ཁྱེར་རྙིང་པ་ཅིག་ཆགས་ཡོང་གི་ཡོད་རེད། ས་གནས་ད་ག་ད་ལྟ་ང་རང་ཉིད་བཞུགས་གདན་འཇགས་ས་དེའི་གཡས་གཡོན་དེ་ཡ་ད་ཨ་རི་ཐོག་མ་ལོ་200་ལྷག་གི་དངོས་གནས་དྲང་གནས་ད་བསྟི་གནས་ཐོག་མ་རང་དབང་གི་རྩ་ཁྲིམས་ཅིག་གཏན་འབེབས་གནང་ས། རང་དབང་གི་དྲིལ་བུ་ད་ག་ནང་བཞིན་གྱི་ཅིག་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་མི་མང་པོ་ཅིག་ད་དེ་བཞུགས་གདན་འཇགས་བྱས་པའི་དངོས་གནས་དྲང་གནས་ད་གལ་ཆེན་པོ་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་ལ་བརྟེན་ནས་ཨ་ནི་སྤྱི་བཏང་དེ་འདྲའི་ད་རང་དབང་འདི་ད་ཨ་རི་ནང་ལ་ཅིག་ཡོངས་སུ་གྲགས་པ་ཅིག་ཡིན་དུས་ཨ་ནི་1988་ནས་བྱས་བྱས་ད་ལྟ་དེ་ཨ་རིའི་སྲིད་འཛིན་སྐུ་མཆེད་དམ་པ་རོ་ནལ་རེ་གན་གྱིས་ཨ་ནི་འདུག་བྱས་བྱས་ད་གཏན་འབེབས་གནང་བྱས་དེ་འདྲ་ཞིག་རེད་ཤག་ཨ་ནི་ཡིན་པ་ཡིན་ན་ཡང་སྐབས་དེ་དུས་1988་ནས་2003་བར་དུ་རང་དབང་གི་བསྟི་གནས་ཀྱི་དེ་འདྲ་ཅིག་ད་གང་ལྟར་ཚོགས་ཁང་དེ་འདྲ་ཅིག་འགྲེམས་སྤེལ་གང་དུ་གསར་རྒྱག་གནང་ཐུབ་མི་འདུག་སྟེ། ཨ་ནི་2003་ལོ་ལ་ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་བིལ་ཁི་ལིན་ཊོན་གྱི་བཀའ་མངགས་ཐོག་ནས་ཨ་ནི་ད་ལྟ་དེ་ད་རྩ་ཁྲིམས་བསྟི་གནས་ཁང་དེ་དེ་གསར་འཛུགས་གནང་། ཨ་ནི་གསར་འཛུགས་གནང་བ་ནས་བྱས་བྱས་ཨ་ནི་རང་རྩ་ཁྲིམས་བསྟི་གནས་ཁང་ནས་ཨ་ནི་ལོ་ལྟར་རེ་བཞིན་དེ་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། རང་དབང་གི་གཟེངས་རྟགས་འབུལ་བཞེས་ཅིག་ད་ག་རང་གི་ད་ཐུགས་ཁུར་བཞེས་བྱས་ཨ་ནི་འབུལ་ཡ་ཅིག་དབུ་བཙུགས་གནང་ཤག་ཡིན་པ་ཡིན་ན་ཡང་ད་རང་དབང་གི་གཟེངས་རྟགས་འབུལ་ཡས་དེ་ཐོག་མར་འགོ་བཙུགས་ཡས་དེ་1988་ནས་བྱས་བྱས་ད་ད་ལྟ་ད་ལོ་2015་ལོ་གི་ད་རང་དབང་གཟེངས་རྟགས་སྐྱབས་མགོན་རིན་པོ་ཆེ་འབུལ་བཞེས་གནང་ཡས་དེ་ཨ་ནི་རང་དབང་གི་གཟེངས་རྟགས་27་པ་དེ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་དེའི་ས་གནས་དེ་ཡ་རང་དབང་གི་གཟེངས་རྟགས་ཙམ་མ་ཡིན་པའི་ངས་ད་ལྟ་ང་རང་ཚོ་ཞུ་རྒྱུ་ཡ་ཅིག་མི་མང་ཚོ་ཐུགས་མཁྱེན་དགོས་ཀྱི་རེད། ངས་སྔས་མ་ཞུས་མྱོང་། འདིའི་ནང་ལ་ད་ལྟ་འདི་ནས་ཕར་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱང་གྲགས་གཅིག་གས་གུག་མར་བསྡད་ཡ་ད་ཨ་རི་གི་རང་དབང་གི་དྲིལ་བུ་དེ་ཡོད་རེད། རང་དབང་གི་དྲིལ་བུ་དེ་ཡ་ལོ་གཅིག་གི་ནང་ལ་མི་ས་ཡ་བདུན་ནས་བརྒྱད་བར་དུ་དེ་ད་ག་རེ་ཟེར་དགོས་རེད། ད་ལྟ་ག་ཡོང་གི་ཡོད་རེད། ད་ག་རང་དབང་གི་དྲིལ་བུ་ད་གའི་མདུན་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་དངོས་གནས་དྲང་གནས་སྐུ་ཚད་ལས་ཀྱང་ཆེ་ཙམ་ཞིག་ད་ལྟ་དཔེ་གཏན་འབེབས་རང་བྱས་བྱས་འགྲེམས་སྤེལ་གནང་ཡོད་རེད། འདི་ངས་ག་རེ་སྔས་མ་རང་ནས་ངས་ཞུ་ཡས་བྱུང་ལ་ད་ལྟ་ཡང་བསྐྱར་ཞུ་ཡས་ལ། ཕྱོགས་གཅིག་ནས་ད་ལོ་རང་དབང་གི་གཟེངས་རྟགས་ཕུལ་གནང་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ང་ཚོ་བོད་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་ སྐུ་པར་དེ་འདྲ་སོ་སོ་སོ་གི་དད་པ་བྱས་བྱས་ཉར་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་། ཨ་རིའི་ས་གནས་བསྟི་གནས་གལ་ཆེན་པོ་འདིའི་ནང་ལ་རང་དབང་གི་དྲིལ་བུ་ཡོད་བསྡད་ཡ་སྐྱབས་མགོན་རིན་པོ་ཆེ་སྐུ་པར་དངོས་གནས་དྲང་གནས་སྐུ་ཚེ་ལས་ཆེད་དུ་དེ་ད་དེ་ག་ཕྱག་ཆེན་ད་གང་ལྟར་བས་འགྲེམས་སྟོན་ཁང་ནང་ལ་བཤམས་བྱས་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཁོ་ད་ལྟའི་འདི་ས་གནས་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་སྒང་ལ་མཛད་སྒོ་ཧ་ལས་པ་ད་བློ་ཡུལ་ལས་འདས་པ། ང་རང་སྒེར་གྱི་ཡིན་ན་ད་ཕལ་ཆེར་དེ་ཨ་རིའི་ས་གནས་འདིའི་ནང་ལ་ཕལ་ཆེར་བོད་རིགས་ཐོག་མ་ཡིན་ཟེར་ན་ཡང་ཧ་ལམ་འགྲིག་པ་ཅིག་རེད། དེ་ལོ་ཧ་ལམ་20་རྩ་གྲངས་ཕྱིན་ཤག་དེ་འདྲ་ཡིན་དུས་བློ་ཡུལ་ལས་འདས་པ་ང་རང་དགའ་པོ་དང་ཨ་ནི་སེམས་པ་སྐྱིད་པོ་བྱུང་། ཐུགས་རྗེ་གནང་། ལགས་ལགས་སོ། ཨ་ནི་བློ་བཟང་བསམ་གཏན་ལགས་ཐུགས་རྗེ་གནང་ཞུ་གི་ཡིན་ལགས། དེ་རིང་ང་ཚོའི་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ད་དེ་མཐའ་མ་དེ་ལ་བཀའ་འདྲི་གཅིག་ཞུ་ཡ་ལ་གཅིག་ཡང་ད་དེ་རིང་རྒྱལ་བ་རིན་པོ་ཆེ་འདིར་དངོས་སུ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ཕ་ནས་གཅིག་གསུང་འཕྲིན་གཅིག་ཡང་ད་བརྙན་འཕྲིན་བརྒྱུད་དུ་བསྐུར་གནང་འདུག་གང་ལགས། ལགས་རེད། བྱས་ཙང་གཅིག་ཡང་ད་རྒྱལ་བ་རིན་པོ་ཆེ་གི་ད་གསུང་འཕྲིན་ནང་ལ་གཙོ་བོ་ག་རེ་གསུངས་ཡོད་ན་སྙིང་བསྡུས་གསུང་རོགས་གནང་། སྐར་མ་1་ཡིན་ཕྱིན་ནང་ལ། གཙོ་བོ་དེ་སྐུ་མདུན་ནས་ད་རང་དབང་དང་དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཟེར་དེ་ད་སྐུ་མདུན་ནས་ཅིག་ལོ་ངོ་དགུང་ལོ་80་ཕེབས་པའི་བར་དུ་འདུག་བྱས་བྱས་སྐུ་ལས་བསྐྱོན་པ་རེད། ད་དུང་ཡིན་ནའི་ལོ་མང་རིང་ལ་སྐུ་ལས་བསྐྱོན་པ་དེ་བསྐྱོན་ཡས་ཡིན་པ་ཅིག་དང་། ང་རང་ཚོ་མི་རེ་རེ་ལ་དེ་ལས་འགན་ཡོད་པ་ཅིག་ང་རང་ཚོ་ལས་འགན་དེ་མི་སོ་སོ་ངོས་ནས་སོ་སོ་ཅིག་མི་གཅིག་ཡིན་བསམ་མ་ཡིན་པའི་ཐོག་ནས་ཨ་ནི་ཕྱར་བ་གྲུ་འདེགས་བྱས་བྱས་ཅིག་སྒྲུབ་དགོས་ཀྱི་འདུག་བྱས་བྱས་འབོད་སྐུལ་གཅིག་དང་འབྲེལ་བའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ད་དོན་ཚན་གསུམ་ཐོག་ལ་ཕྱག་ལས་གནང་གི་ཡོད་པ་དེ་ཡང་ད་ལྟའི་ཁོང་རྣམ་ཚོས་དེ་ཅིག་གཟེངས་སུ་ཐོན་པའི་གཟེངས་རྟགས་དེ་ཨ་ནི་ཐུགས་རྗེ་ཆེ་ཟེར་བའི་ཅིག་འོ་དེ་འདྲ་ཅིག་གནང་སོང་། ལགས་ལགས་སོ། ཨ་ནི་ཨ་མི་རི་ཀའི་ཕི་ལ་ཌེལ་ཕི་ཡ་མངའ་སྡེའི་ནང་གི་ནང་པའི་ཆོས་ཚོགས་ཀྱི་ཆོས་དགེ་བློ་བཟང་བསམ་གཏན་ལགས། ཨ་ནི་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བློ་བཟང་བསམ་གཏན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཚེ་དབང་དངོས་གྲུབ་ལགས་དང་སྐུ་ཞབས་བློ་བཟང་བསམ་གཏན་ལགས་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དམངས་ཁྲོད་ཀྱི་གཞས་སྣའི་ལེ་ཚན་ནང་ཉེ་སྔོན་ཨ་མི་རི་ཀའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་དབང་གི་གཟེངས་རྟགས་ཕུལ་སྐབས་ས་གནས་ཀྱི་རེས་གཟའ་ཉི་མའི་གི་བོད་རིགས་སློབ་ཕྲུག་རྣམས་ཀྱིས་བཀྲ་ཤིས་པའི་རོལ་གཞས་ཤིག་ང་ཚོའི་མཉམ་དུ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།